ཁམས་བཟང་། དེ་ནས་དེ་རིང་ཨ་ནི་ལྷན་རྒྱས་ཚང་མ་ལ་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་ན། ཕྱུ་ར་བཟོས་སྟངས་དང་ཨ་ནི་ཕྱུ་ར་རྒྱང་རྩེའི་ཕྱུ་ར་སྔ་མོ་སྐམ་སྐྱོ་དེ་བཟོས་སྟངས་སྐོར་ལ་ཡང་ངོ་སྤྲོད་བྱས་ཡིན། ཨ་ནི་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ། ཕྱུ་ར་བཟོས་དུས་དེ་ནས་ཕྱུ་ར་དེ་དགོས་ནི་ག་ཚ་ནས་ཚུར་དཀར་པོ་དེ་དགོས་སྐོར་དེ་ཚུར་དཀར་པོ་དེ་བྱས། ཨ་ནི་གྲོ་ཞིབ་དཀར་པོ་དེ་སྐར་མ་25་ནས་20་བར་ཕ་གའི་མོག་ས་ནང་ལ་ཡ་རླངས་ཁ་བཏང་དགོས་རེད། ག་རེ་ཟེར་ན་དེ་ཕྱུ་རའི་ནང་ཕར་སྤྲད་དགོས་དུས་ཁ་ཤས་ཡང་གྲོ་ཞིབ་རླངས་ཁ་མ་བཏང་བྱས་འདུག་ཁ་ཐུག་ཕར་སྤྲད་མཁན་ཡོད་རེད། ཨ་ནི་ཕྱུ་ར་སྔོན་ལ་ཅི་དེ་ཅི་ནི་བྱེ་མ་ཀ་ར་བྱས། དེ་རྒྱག་དགོས་རེད། གཉིས་ལ་ཁྱེད་རང་ཆུ་དེ་བསྐོལ་བྱས་གྲོ་ཞིབ་དེ། ད་ཁྱེད་རང་མང་པོ་བཟོས་ཡིན་ན་ཨ་ནི་རྒྱ་མ་གང་དུ་བཀག་འདུག་ཁོ་རང་དང་པོ་ནས་ཚོང་ཁང་ནས་ཡོང་གི་འདུག་བསམ་དུས་དེ་ནས་འདུག་ཆ་འགྲིག་ཡིན་ནའི་དེ་གལ་སྲིད་དེ་མང་པོ་བཟོས་ཡ་མེད་ན་ཕྱེད་ཀ་ཙམ་བཟོས་ཁྱེད་རང་དེ་ཁ་ཐག་ཆོད་དེ་ཁ་ཡག་པོ་བཙན་པོ་བརྒྱབ་ན་དེ་ནང་ཡང་ལྕགས་རྒྱབ་ཐེབས་སེ་འདྲ་པོ་དེ་བརྒྱབ་ནས་འགྲིག་གི་རེད། ཨ་ནི་དེ་ནང་ལ་དུ་རླངས་ཁ་བཏང་བཞག་རླངས་ཁ་བཏང་སྐར་མ་25་ནས་20་བར་བཞག་ན་འགྲིག་གི་རེད། ཨ་ནི་ཚུར་བཏོན་ཆུ་ཚོད་གཞི་ནས་འོ་མ་བསྐོལ་བཞག་ན་འགྲིག་གི་རེད། ཨ་ནི་ད་ག་འདྲའི་རིང་མིན་རིམ་བྱས་ཀྱི་མ་ངོ་སྤྲོད་ཞུས་ཆོག་པ་ཅི། ད་དེ་ཐེབས་སེ་བརྒྱབ་ན་འདུག་ཁ་བཙན་པོ་བརྒྱབ་ན་མ་གཏོགས་དེ་འདྲའི་དེ་ན་ཆུ་ཤོར་ན་ཨ་ནི་ཡང་དེ་ཆགས་ར། པག་དེ་ཆགས་ར། འོ་འདུག་སེ་བརྒྱབ་ནས་ཨ་ནི་ཕ་གི་ལམ་ཅིག་དེ་འདུག་སེ་མར་བླུགས་ནས་བཞག་བཞག་རེད། དེ་དཀྲུག་དཀྲུག་གཏང་རྒྱུ་ཡོད་མ་རེད། འདུག་སེ་ག་ལེ་ལ་མར་བཞག་བཞག་བྱས་ཡང་པག་དཀྲུག་མ་གཏོགས་ཤུ་གུ་དེ་འགྲོ་ར། ད་སྐར་མ་25་ནས་20་བར་འདུག་བྱས་ན་འགྲིག་པ་རླངས་ཁ་བཏང་བྱས། དེ་ནས་སྐར་མ་12་འགྲོ་བའི་རྗེས་ལ་ཡང་ཁྱེད་རང་ཁ་ཕྱེ་སྟེ་ཡང་བསྐྱར་ཨ་རོ་རྒྱབ། ཨ་ནི་སྐར་མ་12་ཚོད་དེ་ནས་འགྲིག་འགྲོ་གི་རེད། ད་སྐར་མ་25་འགྲོ་ཚར་རེད། ད་ཡིན་ནའི་ད་དེ་དེ་འདྲས་ཅིག་ཆགས་ད་དེ་མཁྲེགས་པོ་ཡོད་རེད། དེ་གྲང་ས་བཏང་ཨ་ནི་ག་ལེ་ག་ལེ་བ་དེ་མ་ཤིང་དེ་ག་ད་ང་ཚོ་རེ་གི་ཀ་འདྲ་ལོ་རེད་བ། ད་ཀ་འདྲ་ལོ་རེད། དེ་གྲོ་ཞིབ་དེ་དེ་ནས་ག་ལེ་ག་ལེ་ཐུག་ཚུགས་ཤོད་ཡག་པོ་གི་ཆེན་པོ་ཅིག་ཡོད་ན་རེད་པ། འགྱིག་ཤོག་ཆེན་པོ་སྟེང་འདི་ག་ཁོ་གྲང་ས་བཏང་བཞག་ན་གྲང་ས་བཏང་ཚར་ཚུལ་ན་ཞུས་མ་ད་ལྟ་ཚ་པོ་རེད་བ། ཚ་པོ་ཡོད་དུས་ཞིག་དེ་བྱེད་ཀྱི་ཡོད་མ་རེད། གང་མ་ཐུག་འགྲོ་གི་རེད། རྗེས་ལ་ཕ་འདི་གྲང་མོ་ཆགས་ཚེ་ཕ་ཞིབ་ཞིབ་བཟོས་ད་ནི་དེ་འདྲའི་ཕྱུ་ར་སྔ་མོ་ཚོ་འདི་ཁར་ལོ་ན་ཡག་པོ་ཡོད་རེད། ས་བཏང་བཞག་ན་འགྲིག་གི་རེད། ད་དེ་ཕྱུ་ར་དེ་འདྲ་ཆགས་ཚར་རེད། འདི་ལ་ག་རེ་ཚོ་ན་ཚུ་སྲང་150་རེད། ཚུ་150། ཨོ་ཡ་སྲང་། ཚུ་འདི་ག་རམ་150། ཚུ་དཀར་པོ་དེར་ད། ད་ཚུ་འབྲས་ཀྱི་ཚུ་ཡིན་ནའི་འདྲ་ག་རེ་ག་རེ་ཚུ་ཡིན་ནའི་དེ་ནས་འདི་ཚུ་དཀར་པོ་མ་གཏོགས་གཞན་པ་འགྲོ་གི་མ་རེད་དོ། ཡིན་ཚུ་མང་པོ་སྣ་ཁ་མང་པོ་ཡོད་རེད་བ། ཨོ་ཡ། དེ་ནས་ཚུ་བཙགས་དེ་ནས་ཆུ་བཙགས་བྱས་ན། ད་དེ་དེ་རེད། འོ་མ་རྒྱ་མ་8་རེད་ད། རྒྱ་མ་8་ཀི་ལོ་8། ཀི་ལོ་8་ལ་ཧོ། བརྒྱད་གི་རེད། འདི་གི་ཚུ་དཀར་པོ་དེ་150། འོ་དེ་ཨ་ནི་ལོངས་སུ་ཁོལ་དུས་ཙ་ནས་བླུགས་བཞག་ན་འགྲིག་གི་རེད། ག་ལེ་ག་ལེ་བླུགས། སྐྱོགས་དཀྲུག་དཀྲུག་བཏང་དུས་སུ་བླུགས་རེད་བ། སྐྱོགས་ནང་ལ་ཚུ་དཀར་པོ་དེ་བླུགས་དང་དེ་དཀྲུག་དཀྲུག་འདྲེས་དང་ག་ལེ་ག་ལེ་བླུགས་དང་འོ་དེ་བྱེད་འགྲོ་གི་རེད། ཨ་ནི་ཏོག་ཙམ་བསྐོལ་བཞག་ན་ཁོ་བླུགས་ཚར་རྗེས་ལ་དཀྲུག་དཀྲུག་བཏང་དེ་མ་གཏོགས་ཁོ་ག་རེ་ག་དེ་འདྲ་ཕྱིན་དང་ག་ཕི་འགྲོ་གི་འདུག་བ། འོ་ཡ་ད་ག་ཡིན་འདུག་ཕྱུ་ར་དཀར་པོ་བཟོ་སྟངས་ཀྱི་ཚད་གཞི་དེ་བྱས། ད་ཨ་ད་ཕྱུ་ར་དེ་རྗེས་ལ་ཡང་གྲང་ས་བཏང་རྗེས་ལ་ཡང་ཕྱུ་ར་མངར་མོ་ག་འདྲ་བཟོ་གི་ཡོད་མེད་སྐོར་ལ་ཡང་ངོ་སྤྲོད་ཞུ་ཆོག་གི་ཅེ། ད་ཕྱུ་ར་ཀི་ལོ་2་རེད། རྒྱ་མ་4་ཆགས་དེ་རེད་བ། ད་དེ་ལ་ཡང་ཅི་ནི་འདི་ལོ་ཡ་རེད། སྲང་300། དེ་སྲང་300་བླུག་རྒྱུ་བྱས། ཨ་ནི་གྲོ་ཞིབ་དེ་སྲང་150་བྱས། ཨ་ནི་གཅིག་རྩིས་ལྟ་གི་ཡིན། ཨ་ནི་འགྱིག་ཤོག་དེ་འདྲའི་མཁྲེགས་པོ་དགོས་རེད། ད་དེ་དེ་མ་རྙིང་པ་མཁྲེགས་པོ་དེ་འདྲ་འདུག་མཁྲེགས་པོ་ནང་ལ་ཡར་གཏོང་རྒྱུ་དེ་ཡག་པོ་རེད། ཤིང་ཡང་འཐོར་འགྲོ་གི་རེད་པ། དེ་གྲོ་ཞིབ་དེ་ཡིས་ཕར་ཞིབ་ཞིབ་བཟོས། ཨ་ནི་དེ་ནས་དེ་ག་རམ་150་དེ་ནང་ཆུ་ཚོད་ནང་བཙགས་ཚར་གི་ནང་ཕ་ར་ཕྱུ་ར་དཀར་པོ་ནང་བླུགས་ལ། ཨ་ནི་བེད་སྤྱོད་བཏང་དགོས་རེད། ད་དེ་གྲོ་ཞིབ་དེ་འདྲས་ཕར་སྣ་ཐག་མཉེ་བ་ནང་བཞིན་མཉེ་དགོས་རེད། ཤེས་ན་ཕྲན་དེ་ཞིབ་དགོས་མ་རེད་པ། ཞིབ་པོ་དེ་ཡག་པོ་བཟོས་ན། ཨ་ནི་ད་ཕྱུ་ར་རྒྱ་མ་2་ལ་ཡ་གྲོ་ཞིབ་ག་རམ་500་བླུག་དགོས་འདུག 500་བླུག་དེ་དེ་བྱེད་ཀྱི་མི་འདུག་ཕར་ཚུར་སྒོར་སྒོར་བཟོ་དུས་བསྡད་ཀྱི་མི་འདུག་ད་ཕྱུ་ར་རྒྱ་མ་2་ལ་ཅི་ནི་ག་རམ་150། སྲང་150། གྲོ་ཞིབ་སྲང་500། དེ་རླངས་བཙོ་རྒྱག་རྒྱུ་གྲོ་ཞིབ་དེ་ལྟ། 500་རེད་ད། ཨ་ནི་རྒྱ་མ་ཕྱེད་ཀ་འདྲ་བོ་རེད། གྲོ་ཞིབ་ཀི་ལོ་2། རྒྱ་མ་4་རེད་བ། འོ་ཡ། གྲོ་ཞིབ་རྒྱ་མ་གང་འགྲོ་གོ་རེད། འདི་རླངས་བཙོ་རྒྱག་རྒྱུ་དེ་ཅི་ནི་150། འོ་ད་ག་ཡིན། ཨེ་ཡ། མཚམས་མཚམས་འོ་སྤྲི་ཚུགས་ཚུགས་ཁག་པོ་ཡིན་ན་ནི་འོ་སྤྲི་སྐམ་པོ་ཡིན་ན་འོ་སྤྲི་སྐམ་པོ་དེ་ཚོ་ལ་དཀྲུག་དཀྲུག་བཏང་ཡག་པོ་རེད། གལ་སྲིད་བཙིར་ཡག་པོ་བྱས་བཙིར་མ་ཐུབ་ད་འདི་མ་བཙིར་བྱས་ན་ཆུ་ཏོག་ཙམ་བླུགས་ན་འགྲིག་གི་རེད། ཨ་ནི་ཅི་ནི་150་སྲང་བླུགས་ན་ཏོག་ཙམ་མངར་མོ་གཅིག་དང་འབྲིང་འབྲིང་བྱེད་དགོས། ད་གལ་སྲིད་200་བླུགས་ན་ནི་མངར་མོ་ཏག་ཏག་རེད་ཅེས་ང་བླུགས། ད་ང་བླུགས་དུས་སོ་སོ་ལྟ་ངེས་ལྟ་ངེས་བྱས་པ་སོ་སོ་གི་དགའ་ཕྱོགས་ལྟ་ཡ་རེད་ཤག་གཅིག་དང་ཅི་ནི་སྲང་150་ག་རམ་150་རང་འགྲིག་གི་འདུག་ཨོ་ཞུ་ད་ད་ཡང་ནི་ཁྱེད་རང་ཚོ་ཚོད་ལྟ་བྱས་ན། ཆུ་ར་དེ་དེ་འདྲའི་འགྱིག་ཤོག་དེ་འདྲའི་མཁྲེགས་པོ་བྱུང་ན་ཡག་པོ་དང་དེ་ནས་ཚན་ཚན་ཏིག་ཙི་ཏུ་ཕ་བོ་ཆེ། ཨ་ནི་ཕ་བཀའ་ཕེབས་ནས་ཡག་པོ་དང་འདི་ནས། ཆུ་ར་མངར་མོ་རེད་ཟོས་ཚར་བ་འདི་གས། ད་འདི་ཅི་ནི་མངར་མོ་མི་སྐྱོ་དེ་ཆུ་ར་འདི་གས་བཀའ་རེད།